ད་རེས་༸གོང་ས་མཆོག་དགུང་ལོ་87ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོར། ཁྱུང་མཆུའི་འབྲིང་རིམ་སློབ་གྲྭའི་འཛིན་རིམ་བདུན་པའི་སློབ་མ་ཡོངས་ནས། སྒོ་གསུམ་གུས་ཕྱག་དང་བཅས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། སྐུ་ཡི་མཚན་དཔེ་གངས་ཅན་ལྗོངས་སུ་བཞད། གསུང་གི་ཚངས་དབྱངས་འཇིག་རྟེན་ཡོངས་ལ་ཁྱབ། ཐུགས་ཀྱི་བརྩེ་བས་འགྲོ་ཀུན་བུ་བཞིན་སྐྱོང་། ཁམས་གསུམ་འགྲོ་བའི་ཞི་བདེ་ཀུན་གྱི་འདུན། དེ་ཡང་སྤྱི་ལོའི་1935ལོར། བདུན་པའི་ཚེས་6ཉིན་གྱི་དུས་བཟང་ལ། དུ་མའི་རྟགས་མཚན་ཤིན་ཏུ་ངོ་མཚར་ཏེ། དུ་མ་དང་བཅས་བལྟམས་པ་ཁ་བའི་རྒྱན། གངས་ཅན་པ་ཡི་སྐྱིད་སྡུག་ཕྲག་པར་བཞེས། མུན་སེལ་ཞི་བདེའི་འོད་སྣང་ཕྱོགས་བཅུར་འཕྲོས། སྙིགས་མའི་དུས་སུ་ཕན་པའི་སྟོན་པ་ཞིག། ད་ལྟ་འཕགས་པའི་ཡུལ་ན་མཆིས་སོ་སྐད། གངས་ཀྱི་སཱ་ལའི་སྨན་གྱི་ལྗོངས་འདི་དང་། ཤར་ནུབ་རྒྱལ་ཁབ་མང་པོའི་མཐའ་མཚམས་སུ། མཛད་འཕྲིན་རྒྱས་ཤིང་ཞི་བདེའི་གཟེངས་རྟགས་སོགས། སོན་པ་འདི་ནི་ཨེ་མ་ངོ་མཚར་ཆེ། རྫོང་ཆེན་འཛིན་རིམ་བདུན་པའི་སློབ་མ་ནས། མགོན་པོ་ཁྱེད་ཀྱི་འཁྲུངས་སྐར་ཤིས་པས་བསུ། མདོར་ན་རྙོག་འཛིང་ཆེ་བའི་དུས་འདི་ལ། སྐུ་ཚེ་མི་འགྱུར་རྟག་དང་བརྟན་པར་ཤོག།